འབྲུག་མོའི་ལྷ་རྔ་ཟེར་བའི་ཕྱི་རྟེན་འདི་ལ་ཡང་ཁྱད་མཚར་གྱི་ཁྱད་ཆོས་ལྡན་ལ། བོད་ཁམས་ཡོངས་ན་གླིང་གེ་སར་དང་འབྲུག་མོ་མི་སྣ་གཙོ་གཉིས་དང་འབྲེལ་བའི་ངག་རྒྱུན་ཤེས་ལྡན་གང་མང་མང་ཡོད་ཅིང་། རྣམ་དཔྱོད་ལྡན་པའི་ཡུལ་མི་ཚོས་དངོས་པོ་དེ་དག་ལ་བརྟེན་ནས། རང་གི་མོས་འདུན་དང་བརྩེ་དུང་དད་མོས་ཕུགས་བསམ་ཁྱད་པར་བ་ཡང་མཚོན་ཡོད་པ་འདི་དག་རིག་གནས་གསོན་པོ་རྐྱང་རྐྱང་ཡིན། རེད། ཨ་ཁུ་ཚེ་ཐར། ད་ཅི་འུ་ཆོ་ག་ནས་ལས་ཡོང་ང་ན། རེད། བཤད་ནོ་ལྟར་གླིང་གེ་སར་རྒྱལ་པོ་གི་སྒྲོལ་མ་21ལ་མཆོད་པ་འབུལ་ནོ་གི་དེའི་དྲིན་གི་ད་ཉིན་ན་ཆུ་མགོ་ཆུ་ཁོལ་21བ་ཡོད་ཟིག་རེད། འདི་ཉིན་ན་ཡང་དེ་ནང་གི་གཅིག་རེད་དེ། ཨོ་རེད། ཆི་ཟེར། ཁི་འདི་མྱིང་གྱུར་མོ། ཡོད་ནི་རེད། ད་འདི་མྱིང་འདི་ད་ཆ་བཞག་ན་ཆུ་མགོ་དང་པོ་མ་བོ་ད་འཛམ་གླིང་གེ་སར་རྒྱལ་པོ་ཡོད་གི་ད་ཞིག་ཅིག་འདྲ་ལང་ནོ་དེ་རེད་མོ། དེ་ཡིན་གྱི་ན་ད་ནི་མར་ཁོ་ཡང་ད་འདི་འབྲུག་མོ་སང་ང་ཟིག་ཨོ་ཡ། ད་སྒྲོལ་མ་21གི་ནང་གི་ད་ཆུ་མགོ་གཉིས་པ་མ་ད་ཡོད་གི་དང་པོ་རེད། འདི་ནི་འདི་གཉིས་པ་མ་རེད། ཨོ་གཉིས་པ་མ་བོ། ད་དེ་ནི་ད་རིམ་བཞིན་དུ་ད་མར་ར་སོང་ན་ད་ཆུ་མགོ་21པོ་ད། ད་འུ་ཟོ་ན་སྒྲོལ་མ་21གི་མཆོད་པ་གི་ཆེད་དུ་ད་དེ་གི་བཞེངས་བ་ནི་རེད། ད་རྗེས་ནས་ཡིན་གྱི་ན་འུ་ཚང་ད་ཁིར་གི་ད་གི་ཆུ་འདི་དེ་གི་ཡོད་ནི་རེད། ད་དུམ་ཚོ་འདི་མར་ཁོང་ཁོ་རེ་མཚོ་སྔོན་པོ་འབྲེལ་བ་ཡོད་ནི་རེད། མཚོ་སྔོན་པོ་འབྲེལ་བ་ཆི་གི་ཡོད་ནི་རེད་ཟེར་ད་ན། ད་འདིའི་འབྲུག་མོ་སང་ང་འདི་ཟབ་ཚུལ་གི་ལ་ཁ་ནས། ད་དུ་སེ་ན་མ་ནི་འདི་ད་དེ་ན་འབྲུག་མོ་ཙི་ཙི་ཟིག་རེད་དེ། ཨོ་ལེ་ཨོ་ལེ། ཨོ་ད་འདིའི་ཞབས་ནས་འོ་ལེ་འདིའི་ཞབས་འདི་བ་གི་མཛད་ཀྱི་མེད་ནོ་གི་རྒྱ་མཚོ་དེ་གང་ཐུག་གོ་གི་རེད། མཚོ་སྔོན་པོ་ཐུག་གོ་ནི། ཨོ་ལེ། དེ་དེ་མོ་ངག་རྒྱུན་ཡོད་ནི་རེད། ད་འདི་ཟིག་ནས་འུ་ཟོ་ཡིན་གྱི་ན་ད་དང་ལོ་ལོན་དུ་ངག་རྒྱུན་གི་ལ་ཁ་ནས་བཤད་རྒྱུ། ཡ་རི་རུས་མ་ཟིག་ཡ་རི་གཉིས་རུས་བཞག་གོ་ནོ་དེ་མོ་ཟིག་ཡ་རི་དཀར་ནག་གཉིས། དཀར་ནག་གཉིས། བོར་སོང་ནོ་ད། རྩ་ས་ཡི་ད་མི་རྙེད་གི་པས། མི་རྙེད་གི་པས། གཞུག་ནས་རྩ་ཡི་སོང་ད་སོང་མིན་ད་མཚོ་ཁ་ཟིག་ན་ཧ་རི་བཞག་གོ་གི་ཟིག་ད་མཚོ་ཆུང་ནོར་རིའི་ནང་ན་ཧ་རི་བཞག་གོ་གི་ཟིག་དེ་གི་དེ་མོ་གི་ངག་རྒྱུན་བཤད་རྒྱུ། ཨོ་རེད། ད་ལྷུང་རྒྱུ་འདིའི་ནང་ལྷུང་སོང་། ཨོ་ལྷུང་རྒྱུ་འདིའི་ནང་ལྷུང་སོང་ཟིག་རྗེས་ནས་ཡིན་གྱི་ན་མཚོ་ཆུང་ནོར་རིའི་ནང་། འབྲུག་མོ་སང་ང་ནང་ལྷུང་སོང་ད་མཚོ་ཆུང་ནོར་རིའི་ནང་ནས་བུད་བཏང་། ཨོ་དེ་གི་བུད་བཏང་ཟིག་ད་དེ་ཡིན་ན་ད་འདི་སྲུང་སྐྱོབ་དགའ་ཟིག་མ་ཡིན་ན། འདི་དང་འདི་འདྲ་བའི་མར་གང་ཁོ་རེ་སོང་ན་ཐ་ན་མཚོ་སྔོན་པོ་ར་ཉེན་ཁ་ཡོད་ནི། རེད། དོན་དག་དེ་མོ་ཟིག་རེད། དེ་ཁོ་གི་ཡིན་གྱི་ན་ད་ས་གནས་འདིའི་འུ་ཟོ་ཟིག་ཡིན་གྱི་ན་ཡིན་ན་ཆོག་གོ། སྤྱིར་གི་འུ་ཟོ་ན་འདི་དང་འདི་འདྲ་བའི་ཆུ་མི་འདྲ་བ་མཚོ་སྔོན་པོ་ཡིན་ན་ཆོག་གོ། ཐམས་ཅད་གོ་རྒྱལ་ཁབ་ཡོངས་གི་འདི་ཅིག་མཚོ་སྔོན་པོ་འུ་ཚོའི་ས་ཆ་འདི་ཁེ་རོ་ངི་ཆོའི་སྡེ་བ་གི་ས་ཆ་ཁེ་རོ་ཟིག་ནམ་འཛམ་གླིང་ཡོངས་ལ་གནོད་པ་ཡོད་ནི། གནས་ཚུལ་དེ་མོ་ཟིག་འདི་ད་རྒྱུན་དུ་སོ་སོ་ནས་ཆུ་ཁོལ་འདུག་གི་ཡོང་ན་འདིའི་ནང་བསྡད་ན་ཆོག་ནི་རེད། ཨོ་ད་ཆུ་ཁོལ་འདུག་གི་ཡོང་ན་འདིའི་ནང་བསྡད་ནི་མ་རེད། ད་ཨོ་འདིའི་ནང་འདུག་ནི་མ་རེད། ད་དེ་འབྲུག་མོ་གི་སང་ང་རེད། སང་ང་རེད། ད་སང་ང་ནི་ད་ཚང་མ་འདུག་རེད་རེད། ཨོ་རེད། ད་དེ་འདུག་ས་ཁེ་རེ་ཡོད་ནི་ར། འདུག་ས་ད་ཁེ་རེ་ད་ཞིག་ད་ཅིག་གི་ད་ན་ཡང་ཡོད་གི། ད་འུ་ཟོ་རང་བཞིན་གི་མྱི་གི་འུ་ཟོ་ད་རང་བཞིན་ནི་མར་ཁོང་ཁོ་རེ་ཆུ་གི་སྔ་མ་དེ་ནི་ལུས་ད་བཏང་ཡིན་ན། ད་དང་པོ་ཡིན་གྱི་ན་ག་ན་རྡོ་སྐོར་རེ་ལུས་དང་ལ་ཀ་རི་ཁར་ཧ་གི་དེ་གི་ད་བཏང་ལུས་ན། གེ་སར་དང་གླིང་འབྲུག་མོ་གཉིས་ཀྱི་ཁྲུས་རྫིང་འདི་ཡང་ཁྱད་མཚར་ཆེ་སྟེ། ཁྲུས་རྫིང་གཉིས་གསུང་ཆོས་ཚུལ་དུ་ཡོད་པ་མ་ཟད། འབྲུག་མོའི་ཁྲུས་རྫིང་དེ་ཅུང་སྐྱི་པགས་ཅན་གང་དེ་ཁྲུས་ལ་ཞུགས་མཁན་དེ་མི་མངོན་པའི་ཁྱད་ཆོས་ལྡན་ཏེ། བོད་སྲོལ་རྒྱུན་གྱི་སྐྱེས་མའི་བྱེད་སྲོལ་དང་པོ་ཡོད་ལ། ངོ་མའི་སྒྱུ་རྩལ་མཁན་པོས་ཆེད་དུ་བཟོས་པ་མིན་ནམ་སྙམ་དུ་ཡོད་པ་ལགས་སོ། འོ་ད་འདི་མཚོན་གྱི་ན་འབྲུག་མོ་གི་ཁྲུས་ཚ་བོ་རེད། རེད། ཁ་སར་འཁོར་ནོ་འདི་མཚོན་གྱི་ན་ར་ད་ཁིར་གི་ཀ་ན་རྟགས་ཡོད་ནོ་དང་པོ་ཡིན་གྱི་ན་ར་ཁྱོད་འདི་གེ་སར་ཞིབ་འཇུག་ཁང་གི་ཡིན་གྱི་ན་འདི་ཡོང་ད་དང་མོ་ན་འདི་རྟགས་ཤིག་ཡིན་ན་དེ་སྐབས་སུ་ཡིན་གྱི་ཆུ་ཐག་སོང་ནོ་ཐག་ད་བོ་ནོ་ད་འདི་བཟོ་ན་འདི་རྒྱལ་ཁབ་རིམ་པ་གི་ཀ་ནས་ཀ་ཡི་བརྐུས་དང་། ད་བར་འདི་ཕྱིར་ཁོང་ཁོ་རི་ད་རུང་ཁ་མ་ཚིག་ཐོན་ནོ་ནི་མ་རེད། ཀ་ནས་ཡར་ཁོང་ཁོ་རི་ཕལ་ཆེར་མིའི་ཤ་ཚ་ཟིག་གི་ཐ་ཚོ་དུ་མོ་ཟིག་ད་རུང་ཡར་ཐོན་མེད་གི། ཨོ་རེད། ཨ་མགོ་གི་ཀ་ན་མཚོན་གྱི་ན་འཛམ་གླིང་གེ་སར་རྒྱལ་པོ་གི་ཁྲུས་ཚ་བོ་རེད། ཨོ་རེད། ད་ག་ན་རེད་འདི་ཁ་གང་ད་བོ་ནི། ཨོ་རེད། ད་ནི་བ་ཁ་གང་ད་བོ་ནི། ད་བར་དེ་ར་ར། མ་ར་ཡི་ཙིག་ཨོ་ད་མ་ར་ཡི་ཙིག་བོ་ཚང་། ད་རུང་ཡར་ཁོ་རི་བཟོ་ཟིག་འདི་ཕྱིར་ཁོ་རི་ཁ་གང་མེད། ཁ་གང་མེད་ཁ་ར་ད་ཕལ་ཆེར་བུད་བཏང་ནི་རེད། ཨོ་རེད། ཨོ་ཡ་ད་ང་ཆི་ར་འདི་རེ་བ་ཡི་ད་རུང་ཡར་ཁོང་ཁོ་རི་ཅིག་ཨེ་ཡོང་བ་རེད། དེ་གི་ད་བོ་ནི་རེད། ད་འདི་མཚོན་གྱི་ན་ཆུ་ཆོ་ད་ཚང་ར་ཐེངས་གཉིས་པ་རེད། ཐོག་དང་པོའི་སྐམ་མི་ད་བོ་དེ་ཆུ་ཆོ་ཡར་ཟིག་ཆུ་ཆོ་ཡོང་བ་ད་དང་འདི་ཞིབ་འཇུག་ཡི། དེ་ནི་རེད། དེ་དེ་ཆི་མོ་ཟིག་རེད། ད་དེ་རིང་ནངས་ཀ་ཡིན་གྱི་ན་ད་ཡང་ཆི་མོ་ཟིག་རེད། ད་རིམ་པ་བཞིན་དུ་ཆུ་ཆོ་ཁིར་གི་རྒྱབ་སྐྱོར་གི་འོག་ནས་ཡར་ཟིག་ད་དང་། དེ་གི་ད་དང་དེ་རིང་ནངས་ཀ་ཡིན་གྱི་ན་ད་ཕྱིར་ཁོང་ཁོ་རི་འདི་གི་བུ་ལོ་ནོ། དེ་དག་གི་འདི་ར་ཕྱིར་ཁོང་ཁོ་རི་ཁ་ཚང་ཟིག་ད་རུང་བ་ཁོ་ཉོ་བཟོ་ཡིན་ན་ཨེ་རོ་ཀུབ་ད་རུང་སོང་མེད། ད་ན་པི་སོང་ད་བ་ནི། ཨོ་རེད། ཨོ་ད་རྒྱུ་མཚན་དུ། མར་ནས་ད་ཅིག་གསར་གཏོད་ཀུན་ཟིག་ལོག་བཏང་ཟིག་པ། ཨོ་གསར་གཏོད་ཀུན་ཟིག་མར་ཁ་ནས་ལོག་གོ་ལོག་གོ་ད་ད་ཞིག་དེར་འབྲུག་མོ་སང་ང་ཀ་ན་མཚོན་གྱི་ན་ར། ད་དང་པོ་འདྲ་པར་གི་ནང་ན་ཡོད་དེ་གི་དེ་ར་ཡོད། འདྲ་པར་ངའི་རིག་ག་ཀ་མི་དང་ནོ་འདྲ་པར། ཨོ་ཀ་མི་དང་ནོ་ཁྱི་རིག་ག་ཟིག་དེ་དག་གི་དེ་ཡིན་གྱི་ན་ད་དེ་རིང་ན་ག་དེ་ཀ་ན་སོག་གི་ཆེན་ཐོང་གི་ད་ཞིག་ཅིག་ད་སི་ར་ཁི་ཆི་ཆི་གི་ནི་ཨ་ལ་པ་ལ་སི་ར་བ་བཏང་ན། ཨ་ལ་པ་ལ་སི་ར་བ་བཏང་། སྔོན་གི་ཨ་ན་མ་ན་ད་ཐོན་མེད་ཀ། ཨ་ན་མ་ན་ད་རུང་ཐུག་ཐོན་མེད་ཀ། ད་ཁ་གང་ད་བ་ཀེ་སི་གོ་ནོ་ད་ང་ཆོས་ད། རེད་རེད། ད་ཕལ་ཆེར་ཡིན་ཚུབ་ཡག་ཡིན་ནི་མ་རེད། ད་རུང་མི་འདོང་བ་རེད། རེད་རེད། ད་དེ་ནས་མར་ཁོང་ཁོ་རེ་རིམ་བཞིན་དུ་འདི་ཧར་འགོ་ན་ད་རུང་ཐོན་པ་ཟིག་ཅིག་གོ་ནི་རེད། ད་གང་གི་ནང་ད་ག་ན་ཡང་ཆུ་མགོ་ཟིག་ཨ་ཡ་བ་ཀུ་བསམ་གྱིས་མི་ཁྱབ་པ་ཟིག་མར་ཁོང་ཁོ་རེ་ནང་ད་སྨན་ཆུ་ད་བ་ཟིག་འཇོག་གོ་ནི། ཨོ་རེད། ཁོ་ད་སེར་ཁོང་ཁོ་རེ་ད་ཁྲི་ཆེན་འདི་གཉིས་ཀྱི་ནང་ད་ཐོན་པ་གང་གི་ཐོན་པ་ཁ་གི་ཆུ་ས། ཨོ་ད་ཆུ་ས། ཨོ་རེད། དུ་མོ་གི་ངག་རྒྱུན་ནི་རེད། རེད་རེད་རེད། ཡ། ཡུལ་འདིར་རྒྱ་ཚ་ཞལ་དཀར་གྱི་གནས་རིར་འབོད་པའི་རི་བོ་གཉན་ཆེན་ཞལ་དཀར་ཁྱིམ་མི་གང་བའི་རྣམ་པ། རི་ཡི་ཁྱིམ་ཚོགས་ལ་འཚོ་བ་དངོས་ཀྱི་ལོ་རྒྱུས་ལྡན་པའི་ངག་རྒྱུན་བརྗོད་རྒྱུ་ཡོད་ལ། ང་ཚོ་བོད་མི་རིགས་ནི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གཉིས་ངོ་བོ་དབྱེར་མེད་དུ་མཉམ་གནས་མཉམ་འཚོ་གནང་བའི་རིག་གནས་ཡག་པོ་ཆགས་ཡོད། རེད། ད་ཆེ་ཡོད་ཚད་ང་རོ་འདི་གི་ཆུ་ཁོལ་གི་སྐོར་ར་འདི་ཚང་མ་འོ་ག་རེད། ད་འདི་ཆུ་ཁོལ་21ལ་སོགས་པ་འདི་ཚང་མ་ད་གེ་སར་གི་ངག་རྒྱུན་གི་རིག་གནས་དང་འབྲེལ་བའི་ད་འདི་གི་རྗེས་ཤུལ་མང་གི་མོ། རེད། རྗེས་ཤུལ་མང་གི། ད་དེ་མིན་ཚེ་གཞན་པ་ན་ངག་རྒྱུན་ཆི་མོ་མེད་གི། རེད། དེ་གི་ད་ཅི་ནི་གི་མཉམ་པར་ཟིག་ད་ནི་ཆུ་ཆེན་འདི་ན་རི་ཉང་ཆེ་གོ་ག་རེད་རེད་རེད། དེ་ན་ཆེ་འདི་ནི་ཡང་འོ་ཟི་ཉི་ན་ད་རིག་སོ་གི་གོ། རེད་རེད། ད་མི་རིག་ས་ན་ཆི་མོ་མེད་གི་ར། རིག་སོ་འདི་ནི་ཡང་འདི་གི་ན་གི་དེ་མོ་ངག་རྒྱུན་ཡོད་ཀྱི་རེད་མོ། འདི་གི་ལྷ་གི་བ་ར། རེད་ཡོད་ནི། ད་ངག་རྒྱུན་གི་ལ་ཁ་ནས་བཤད་ནས་སོང་ན་ད་ཡི་གི་ན་གཉན་ཆེན་ལྷ་རི་བྱ་གི་སྲས་དང་བཅས་པ་ཡོད་ནོ། ད་འདི་ན་མཐོན་པོ་ཞུས་ན་འཇིག་འཇིག་འཇིག་ནོ་ག་ན་མཚོན་ན་གཉན་ཆེན་ལྷ་རི་བྱ་གི་ཁུར་ཚང་རེད། གཅིག་གི་འདི་རེད་མོ། ཨོ་ཁུར་ཚང་རེད། དེ་ནས་དེའི་བར་ན་ཆུང་ཆུང་ཟིག་ནོ་ག་སྲས་རེད། ཁུར་གི་སྲས། ཨོ་ཁུར་གི་སྲས་རེད། དེ་ནས་དེའི་ཡར་ན་ནོ་ག་ད་བཙུན་མོ་རེད། ཨོ་རེད། བཙུན་མོ་གང་གི་མགོ་འདི་གི་མར་ས་ས་ཅིག་གི་ཟིག་གཡོན་ནས་ད་འོ་ནོ། མགོ་མར་ར་ཅིག་ཡིན་ད་ནི་རེད། གཡོན་ནས་ད་འོ་ནོ་ག་ད་ཨ་མྱེས་ཚུ་ཡོད་ནི་དུག་ཟེར། ཨོ། ཨ་མྱེས་གང་རེད་ཟེར་དང་ཨ་མྱེས་བོ་རོ་འདི་རེད། ད་བ་རོ་བ་ད་ཨ་མྱེས་ཤོ་ཤིན་ཚུ་ཀུ་ནོ་ག་རེད། ཨོ་རེད། ད་ག་དེ་རྒྱ་མྱང་ཟེར་ན་ཤོ་ཤིན། འདི་ཤོ་ཤིན་ཟེར། ཤོ་ཤིན། ཨོ་ཤོ་ཤིན་ཟེར་ནི། ཨོ་ལེ་ཤོ་ཤིན་དུག་ཟེར་ནོ་ད་ཀི་ཏི་དོ་ཀི་ཏི་ཡིན་གྱི་ན་བར་བ་རེད། ཨོ་རེད། ཨོ་ཡ་ད་དེ་ཧང་གུ་ན་མི་རིགས་རྫ་རྒན་ཟེར་གྱི་ད་རི་རྒྱུད་ཤིང་གང་མང་ཡོད་ནི། ཨ་མྱེས་འདི་ནི་གི་ནོ་འདི་རེད། ཨོ་ཨ་མྱེས་ད་ཡོད་གི་ཡོད་གི་ན་འོ་ནི། ཨོ་འདི། རྫ་སེར་དང་འོ་ཀ་རེད། ཨོ་རེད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 ། ཨོ་ཡ་ད་ཀ་ཡིན་གྱི་ཤ་གིར་གི་ཧུར་གི་འགྲོ་མོ། ཨོ་རེད། ད་ཧུར་གི། ན་མ་གི་ཀ་ནི་བལྟས་ན་ད་ན་མ་གི་ཨ་ག་ད་ཚུ་ཡོད་ནི། ཨོ་མི་རིགས་ནི། ཨོ་མི་རིགས་ནི་ཡོད་ནི་ཚུ་ཚུ་ནི་རེད་ད། དེ་ནས་སར་ཡོང་ད་ཆི་ལོང་སྒང་རྒན་གྱིས་ད་ག་ན་ད་དེ་དག་གོ་དེ་ཡིན་གྱི་ན་ད་འཛམ་གླིང་འདི་ག་ཡིན་ནི་ག་སུ་ཡིན་གྱི་ན་ག་ན་ད་ཆི་བཞག་ནི་ན་ཚུ་ཡིན་ན། ཨོ་ཆི་ལོང་སྒང་རྒན། ཨོ་ཆི་ལོང་སྒང་རྒན་གྱིས་ད། ཨོ་རེད། དེ་ནས་མར་ཀུན་འཁོར་ཡོང་ན་ད་གང་གི་མྱང་ཚེ་འདི་ད་ད་ཞིག་གི་སྒང་ནི་མ་ཅང་གོ། ཨོ་རེད། ཨོ་ད་རིམ་བཞིན་དུ་དེ་གི་ད་ཐང་མར་ཀུན་ཡོང་དེ་ནས་ཧ་རི་སོང་ན་ཨ་མྱེས་ཡག་རི་ཟེར་གྱི། དེ་ནས་སྨོན་ལམ་མཐོན་པོ་ཟེར་གྱི། ཨ་མྱེས་བུར་རྒོད་ཟེར་གྱི། ཨ་མྱེས་བུར་རྒོད། ཨོ་ཨ་མྱེས་བུར་རྒོད་ཟེར་གོ་ནོ་འདི་ད་སྒོ་སྲུང་ཨ་མྱེས་བུར་རྒོད་དེ་གི་ད་འདི་ནས་འུ་དེ་ས་ཆེན་ཁུག་གི་བཟུང་དེ་ནས་ཕྱིར་ཀུན་འཁོར་ཡོང་ད། ད་བྱ་རུང་གར་སྟོག་གི་སྟག་ཀ་གི་མཐོན་པོའི་སྒང་ཟེར་གོ་ནོ། ཨོ་དེ་གི་རིམ་བཞིན་དུ་ད་འདི་གི་མཚོ་སྔོན་པོ་སྐོར་སྐོར་སྐོར་ར་ཡི་ ཚུར་ཀ་ཡོང་ན་ཡར་ཀུན་འཁོར་ཡོང་ན་ད་བྱེ་མ་དགྲ་བླ་ཟེར་གོ་ནོ། བྱེ་མ་དགྲ་བླ་ག་ན་མཚོན་ཅན་གང་གི་ཁ་ག་ན་ལོ་རྒྱུས་གི་ལ་ཁ་ནས་བཤད་ས་15ར་གནམ་གི་ལྔ་ནང་ནས་ལྔ་གདོང་གི། ཨོ་དེ་ངས་གོ་རྒྱུ་ཡོད་གི། ཨོ་དེ་ཆི་ཟིག་རེད་ཟེར་བཏང་ན། དུང་སྔོན་མཚོ་སྔོན་པོ་ཁ་ཡོག་ག་ན་ད་མཚོ་ཁྲི་གཤོག་རྒྱལ་མོ་ཟེར་ག། ཨོ་ཁྲི་གཤོག་རྒྱལ་མོ་ཟེར་ནི། ཨོ་དེ་བ་ཁྲི་ཟིག་ནུབ་སོང་ང་ཟེར། ཨོ་དེ་ཟེར་ནི་རེད། ཨོ་ད་དེ་དུས་ཐ་ཚོང་ན་ད་བྱེ་མ་གང་གི་ཁ་ཡོག་ག་ན་དགོན་པ་ཟིག་ནུབ་སོང་ང་ཟེར། དགོན་པ་དེ་ནུབ་སོང་ནོ་ཆེན་དེ་ད་ཟེར་ན་15གནམ་གང་དུས་ཆེན་ན་ད། ཨོ་ད་རུང་ཆི་ཀི་འདྲ་དེ་ག་ཆི་ལྔ་འདྲ་ཡོད། ཨོ་ལྔ་འདྲ་ཡོད་ཟེར། ཨོ་དེ་ངེས་ངེས་བ་རེད། ད་ངེས་ཀྱི་ན་གོ་རྒྱུ་རེད་ཡོད་གི། ཨོ་རེད། གོ་རྒྱུ་ཡོད་གི། ཡོད་གི། རེད་རེད། 15བཟོ་དེ་མོ་གོ་རྒྱུ་ཡོད་གི། རེད། དེ་མོ་གི་ལོ་རྒྱུས་ད་རིམ་བཞིན་དུ་ད་འདི་གི་སྐོར་སྐོར་ཡིན་འདི་གི་ཡོད་ནི་རེད། ཨ་ཁ། འདི་ན་ཚོད་ཡོང་གི་ད་སྤྲོད་ཁ། འདི་ན་ཁུ་ཟི་འདྲ་མ་ཟི་མྱི་གི་ཟི་གི་ལོག་ནི་འདྲ་མ་ཆི་ཟིག་འདི་ར་མི་ཤེས་གི་ར། འདི་ཅང་ད་གེ་སར་གི་ངག་རྒྱུན་དང་འབྲེལ་བ་ཆེ་ཟིག། ཨོ་འདི་ད་གེ་སར་གི་ངག་རྒྱུན་དང་འབྲེལ་བ་ཡོད་ནི་མ་རེད། ཨོ། འདི་དང་པོ་ཡིན་རྒྱུ་ན་ས་ཡག་པ་ཡིན་ས་གསོན་པོ་ཡིན་ནི། ཨོ། ཨོ་ད་དེ་འདི་སྔན་ཆད། ཨོ་ལ་དེ་འབུར་འདི་མོ་ཡག་པ་ཟིག། ཨོ་ད་དེ་འབུར་ཡག་པ་འདི་བཞག་ཁར་ཁ་བྱས་ནས་འདི་མོ་ཁེར་མ་ཟིག་གི་ཚ་ནི་མ་འདི་ཨ་སྐ་ན་ད་ཤི་ཡོད་ནོ། འདི་གི་ཡིད་ད་དང་ཅོ་གི་སྤྱི་ཚང་ནས་ཐང་ཡི། འདི་གི་ཀ་ཡོད་ནོ་ད་འདི་རྒྱ་ཤང་ཤི་བ་བོ་ཡིན་ནི་ན་ད་དུང་ཟིག་དེ་འདི་ཁིར་གི་ད་གི་འདི་ཟིག་ན་གསེར་གི་རྟ་ཟིག་འོག་གི་ཟིག། ད་དེ་འཛིན་གྱི་ཟིག་ད་ཡི་ད་འདི་མོ་འདི་ ཨོ་ལོག་གི། ཨོ་ལོག་གི། དེ་ཨོ་ལོག་གི་ཡིན་ནི་ཡིན་གྱི་ན་ད་གསེར་གི་རྟ་འདི་ནི་བུས་ཐུབ་ཅིག་གི་ད་ཧ་གི་ནི་བཙན་དུང་འོ་ཚོ་ཀ་ཚ་འོ་ཚོ། བཙན་དུང་འོ་ཆེ་ཤ་གོ་ནོ་གེ་སར་གི་དེ་གི་སོ་བ་ཡོད་སོ། ཨོ་སོ་བ་ཡོད་སོ་ཀ་ན། ཙང་མ་རོ་ཀ་ཚ། ཨོ་ཀ་ཚ་འོ་ཚོ། ཀ་ན་སོང་ངི་ད་ཀ་ནི་ད་ཡར་ཀུན་ཁོ་རེ་ད་འཛིན་གྱི་ཟེར་གོ་དེ་ད་ཚོ་ད་འབྲུག་ཅག་གི་ཐོག་ཧང་ངི། དེ་ནི་ད་ཀ་ནི་ར་ལོག་རྒྱུ་ཟེར། ཨོ་ཀ་ནི་ར་ལོག་རྒྱུ་ཟེར། ཀ་ནི་ད་ལོག་མ་ཆུ། ས་གོ་ནི་ལོག་གི་ལེན་རྒྱུ་ཟེར་ནི། ཨོ་ལེན་འགྲོགས་མ་ཆུ། ཨོ་ཀ་ནི་ཅིག་ལོག་ནི་ཀི་ད་ཁི་ཆོ་ཨོ་ཟེར་ཉིན་ན་ད་གནམ་ངོ་ཡོང་ཟིག་པས། ཨོ་གནམ་ངོ་ཡོང་ད་ཐོག་ཧང་ཟིག། ཐོག་ཧང་ད་སྐྱག་གི་ན་ཨོ་ད་ཡོད་གི་ན་ཤ་གིར་ཁོག་ཅན་ཟེར་དུས་ད་ཟ་མི་ཆོག་གི་ཟིག་ད་སྤྱིར་བཏང་ཟིག་ཡ། དེ་ནས་རྗེས་ནས་ཡིན་ཀྱང་ད་ང་ཆོས་རག་ང་ད་རུང་འདི་ཅིག་གསབ་གི། ཡང་སྡེ་བ་གི་སྡེ་མི་ཡོང་ད་དང་འདི་ཐམས་ཅད་གི་ཅིག་བསུ་བས། ཨོ་ཅི་ཅི་རང་གི་བསམ་འདིར། ཨོ་རང་གི་བསུ་བས་ད་དང་ཡང་འདི་ཅིག་སྲུང་སྐྱོབ་གི། ཨོ་ཟེར་སྤྱི་ཚོགས་ཀི་ར་དང་སེ་མི་ག་སེ་གི་ན་འདྲ། དང་སེ་གི་ཡིན་ནི་མ་རེད། ད་འདི་ད་ཁིར་གི་ད་ཁ་ས་ཕུང་ཟོག་ནོ་ད་ང་ཅི་ཤ་ར་ཀ་ཡིན་ནི་མིན་ནི་ད་ཅིག་ཟིག་ནི་ས་དྲི་ཡོང་རྒྱུ་མིན་ན་ཁ་མི་གོང་གི་རེད། རེད་རེད། ཨོ་དེ་གི་ད་དང་ད་འདི་བསུ་བས་བཞག་ནི་རེད། རེད། ད་དེ་གི་སྟེང་ན་མར་འདི་འདྲ་འདྲ་འདི་ཡོད་ནི། རེད་རེད། ད་འདི་བཟོ་ཟིག་ཡིན་གྱི་ན་ད་འཛམ་གླིང་གི་ལོ་རྒྱུས་གི་ལ་ཁ་ནས་འདི་རེད་འདི་ཆོ་ད་འདི་མོ་གནས་པ་ཅན་ཟིག་ཡིན་ནི་རེད་ད། འདི་ལ་ཁ་ད་སོར་རྒྱག་ཡིས་ད་ཆག་ཟག་བཏང་རྒྱུ་ན་ད་མ་ར་འབྱོར་ར་ཨི་ཁི་ན་ནང་ཀ་ད་འདི་ཡིག་བཟོ་ཟིག་ཡིན་རྒྱུ་ན་གནོད་པ་གཏོར་ལོག་ད་ཁ་མི་ཚ་ཐེབས་སོང་ཟིག། ཨོ་རེད། ད་འདི་ཡིན་རྒྱུ་ན་མ་ཤུ་ཡོད་ནོ་འདི་རྫུན་གཏམ་མིན་ནོ་ངོ་མ་ཡིན་ནོ། རེད། དེ་ཐམས་ ད་ཅད་བཤད་རྒྱུ་ན་བཟོ་ར་གསེར་གི་ལུག་ཟིག་ཡོད་གི་ཡ། གསེར་གི་རྟ་ཟིག་ཡོད་གི་ཡ། དེ་མོ་ཟེར་ནི་རེད། ད་དེ་མོ་གི་ས་འོག་ནས་གསེར་གི་རྟ་དེ་མོ་ཡོད་ན་ཅིག་འདི་གི་གཏེར་འདི་ཅིག་ཉིག་འགྱོ་གི་དོ་ར་ཟེར་རྒྱུ་གོ་མོ་ན་ནར་འགྱོ་ནི་དེ་མོ་ཟེར་རྒྱུ་ནི། དེ་ཟེར་རྒྱུ་གི་ད་ དེ་ན་ད་ཚན་རིག་གི་སྟེང་ན་ར་ཡིན་དང་ཡིན་ད་འདི་བརྐོས་ནི་རེད། དེ་མོ་ད་འདི་བརྐོ་ནི་མ་རེད་མོ། ཨོ་ད་བརྐོ་ནི་མ་རེད། རེད་རེད། དེ་གི་ད་ཆ་བའི་བརྐོས་ཁྱེར་སོང་ད་དེ་ངོ་མ་ཅང་གཉིས་ཀ་ར་སོང་ཟིག་དེ་ག་སོང་ཟིག་རེད་རེད། ཡིན་རྒྱུ་དགུ་བ་མོ་རེད་ཟེ། ཨོ་འདི་དགུ་བ་ཆུ་མགོ་དགུ་བ་མོ། ད་འདི་སི་ར་སླར་མ་སོས་ཟིག་ད་སླར་མ་སོས་ནི་རེད། ད་ད་རུང་སླར་མ་སོས་ཟིག་གི་འདི་ནི་ད་ཅི་ཡོད་གི་ད་ནི་སི་ར་ཡོང་ནི་བདུན་པ་མོ་ནི་སོང་བརྒྱད་པ། འདི་བདུན་པ་བརྒྱད་པ་དགུ་བ་གསུམ་པོ་ད་རུང་བུད་མེད་ཀ་ཟིག་ཨོ་ད་ད་བུད་མེད་ནི་རེད། ད་དེ་རེད། ད་འདི་སྐམ་སོང་ཟིག་ཙིར་གི་ཆེན་པོ་ཟིག་མ་རེད་དྲ་ར་ཁེ་སྐམ་སོང་ཟིག་ད། འདི་སྐམ་སོང་། འདི་ཁ་གང་འདྲ་ནི་རེད། ཨོ་ཤིང་འདི་ཐུག་ཡོང་ནི་རེད། འདི་རེད་འདི། ཨོ་ཤིང་འདི་འདི་རུ་ཀི་བུ་ལི་ད་འདི་རུ་ཀི་བུ་ལི། ད་འདི་ཟིག་རུ་ཀི་བུ་ལི་ཡོད་ནི་རེད་ཡ། ཨ་མ། འདི་ཁ་གང་འདྲ། ཨོ། འདི་ཀ་ནི་ར་འདི་རེད། འདི་ཀ་པ་ར་འདི་ཀ་རེད། ད་ནི་ཡིན་གི་ཡིན་གི་ཀ་ཡི་གི་ཡི་གི་ད་ཀ་ནི་ད་པེ་མར་ལྐོག་ཤེས་སོང་། ད་ད་འདི་སོག་ར་དུ་སོང་ས་དེ་ཅི་ཟིག་མར་འཚོལ་སོང་ཟེར་ནི་ད་རུང་འདི་ས་རེད། མར་ལྐོག་ཤེས་གི་མོ། ཨ་རེད་མོ། འདི་གི་འཚབ། ཕ་རྟེན་ཁྲོད་ངུར་བ་ཁྱོ་ཤུག་གཉིས་ཆུ་ཁོལ་དུ་རོལ་བ་ང་ཚོས་དཀྲོག་འདོད་མ་སྐྱེས། ཕྱི་སྣོད་ཀྱི་འཇིག་རྟེན་འདི་ང་ཚོའི་རྐང་གཉིས་འགྲོ་བ་མི་རིགས་རྐྱང་རྐྱང་ལ་དབང་བ་ག་ལ་ཡིན། གེ་སར་རྒྱལ་པོ་དང་གླིང་འབྲུག་མོའི་ངོ་མཚར་ངག་རྒྱུན་ཤུལ་རྟེན་གྱི་གནས་འདིར་ཆུ་སྐྱར་ཁྱོ་ཤུག་གཉིས་དང་འདི་མཐོང་ནས་ཡིད་ལ་འཆར་ཡན་གྱི་དྲན་ཚོར་གང་མང་སྦྱིན་བྱུང་། ཆུ་སྐྱར་ཁྱོ་ཤུག་གཉིས་ལ་མཚོན་ན་འདི་ནི་ཆེས་དྲོད་ཁོལ་ལྡན་པའི་ཁྱིམ་གཞིས་ཡིན་པར་གདོན་མི་ཟ་སྟེ། ང་ཚོས་ཕ་སྤྲིན་ཁྲོད་བསམ་བཞིན་མ་ཡིན་པར་ཁོ་ཚོ་དཀྲོགས་ཟིན་ཅིང་། འབོད་སྐད་སྒྲོག་བཞིན་ཡང་དང་ཡང་དུ་ལྡིང་སྐོར་རྒྱག་པ་རེད། འདི་ནི་གླིང་གེ་སར་གྱི་རྟ་རྐྱང་ངའི་འདོགས་ས་དང་རྟ་རྐྱང་ངའི་ཁྲུས་བྱེད་སའི་ཁྲུས་རྫིང་ཡིན་ལ། ས་འདིར་ཡོད་པའི་སྒྲོལ་མ་21ལ་མཆོག་གསོལ་གྱི་དྲིན་གྱིས་བྱུང་བའི་ཆུ་ཁོལ་21ནང་གི་ཆེས་མཐའ་མཇུག་གི་ཆུ་ཁོལ་རེད། འདིར་ཡང་དངོས་གནས་མི་ཡིས་བཟོས་པ་ལྟ་བུའི་རྟ་རྐྱང་ངའི་འདོགས་སའི་ཀ་བ་དང་རྟ་རྐྱང་ངའི་ཁྲུས་རྫིང་གི་བཀོད་པ་ཁྱད་མཚར་ཡོད་པ་རེད། འདི་མཚོན་བྱེད་ནི་ད་ག་འཛམ་གླིང་གི་རྟ་འདོགས་ས་བོ། འཛམ་གླིང་ད་གླིང་གི་རྟ་རྒྱུག་རྒྱ་འཇོག་ག་འཇོག་དུས་ད་ཚང་མ་ན་ད་རྟ་དེ་ཁྲུས། རྟ་ཡིན་གྱི་ན་ར་ཁྲུས་ཀ་རེད། ཨོ་ཁྲུས་དེ་གི་དང་ད་སོང་ད་དང་མ་ན་ད་ཟིག་ན་རྒྱལ་ཁ་བླངས་དེ་གི་ཡོང་ཟིག་ད་དོག་པོ་དེ་ཁིར་གི་ད་གི་ཁྲུས་ཚ་བོ་གི་རྟ་ཁྲུས་ཚ་བོ་གི་རྟ་འདོགས་ས་བོ་གི་རྡོ་རིང་ཀ་རེད། ཀ་ན་ཁ་ཐོག་ཁ་ཐོག་ཐོག་ནོ་ཀ་ར། ཨོ་ད་རྟ་ཁྲུས་ཚ་བོ་གི་ཆུ་འདི་རེད། རེད། ད་ད་ཅི་ཨ་ཁུ་ཚེག་ཐར་གི་བཤད་ད་ནོ་གེ་སར་གི་རྟ་འདོགས་ས་རེད་ལ། རེད་རེད། རྟ་ཁྲུས་བྱེད་ས་རེད་ལ། རེད་རེད། འདི་ཁྱིམ་ཚང་ཆེ་ནང་གི་ར་ཙི་གེ་ཟིག་གྲུང་པོ་འདི་ཡིན་ཁ་ཟེར་གོ། ཨོ་དེ་ད་བ་གི་འདི་ད་རྩ་བར་བཤད་ན་ཏུའུ་ཧྥུ་རེད་ལ། ཏུའུ་ཧྥུ་གི་ལ་ཁ་ནས་བཤད་རེད་སོང་ན། དྲོད་ཚད། དྲོད་ཚད་ཏུའུ་ཀྲང་། ཨོ་དྲོད་ཚད་ཏུའུ་ཀྲང་ཏུའུ་ཕལ་ཆེར་འདི་ཏུའུ་60་འབུད། 60། ཨོ་ཀ་རེ་ངའི་ལག་པ་ཆིག་ཚུར། ཨོ་ད་ཞ་བོ་སྒོང་ང་ཨོ་ཚེ་སྲོག་དང་ཚིག་གི། ལག་པ་ནང་གི་ད་ནི་འདུག་ཚིག་གི། ཨོ་འདུག་ཚོད་ནི་མ་རེད། ཞ་བོ་སྒོང་ང་ཚེ་ཡ་ཟིན་རེད། རེད་རེད་རེད། ད་འདི་ངོ་ཚང་མ་ཧྲ་ནི་རེད་མོ། ཨོ་ད་ཚང་མ་ཧྲ་ནི་རེད། ད་འཛམ་གླིང་སྐྱོ་ངའི་ཁྲུས་ས་བོ་རེད། ད་སྐྱོ་ངའི་ཁྲུས་ས། ཧར་ད་རེད་པས། ཁྲུས་ས་ལ་ད། ཨ་ཡ། ད་ཚོ་ཁ་སང་ཁྱེད་གཉིས་ཀར་བ་ད་འདི་གི་རྗེས་ལས་ཡོང་ནི་རེད་མོ། ཨོ་རེད། འདི་གི་རྗེས་ལས་ཡོང་ན་ད་སོང་གི་འདི་གི་ས་གི་ཁིར་གི་འདི་གི་ཤུལ་རྟེན་གི་ངག་རྒྱུན་འདི་བལྟས་ཡོང་ན་ད་ཡ་ར་ཡི་གེ་བྲག་སོག་དགོན་པ་གི་བར་མ་ར་ཕྱི་དུ་ན་ཡོད་ནོ་གི་ད་ཤུལ་རྟེན་ངག་རྒྱུན་ཟེར་གི་འདི་ཡི་གེ་ད་གི་རི་ནུབ་ན་ཚོགས་གི་ད་གི་འདི་གི་དར་རྫོང་ཧབ་ནོ་གི་འདི་ཚོ་འདི་གེ་སར་གི་དར་རྫོང་ཧབ་ནོ་འདི་འབྲེལ་བ་ཆེ་ནི། རེད། འདི་གི་ལྗོངས་ར་ད་ཁིར་གི་ནང་དོན་འདི་འབྲེལ་བ་ཆེ་ནི། འབྲེལ་ལས་དེ་གི་ད་ནོ་གི་དུ་མོ་ཟིག་ད་དེའི་ཁ་སང་ཁྱེད་གཉིས་ཀ་ཚོ་ཧ་ར་སོང་ན་ཧ་གི་ནི་ཤ་ལ་རྡོ་གླིང་། ཤ་ལའི་རྡོ་གླིང་། ཤ་ལའི་རྡོ་གླིང་། ད་དེ་དང་ད་དེ་རིང་འདི་ན་ཡང་གནའ་ཤུལ་ནི་ད་ཧ་ར་ཀ་ན་དེ་ན་ཀ་སྲིན་མོ་གན་རྐྱལ་དུ་ཉལ། སྲིན་མོ་གན་རྐྱལ་དུ་ཉལ་བ། ཉལ་བ་ད་དེ་ཀ་ནར་མོ་འདི་ཐམས་ཅད་ལེན་གྱི་ན་ད་གེ་སར་འདི་སོགས་འདི་ཧོར་འདི་ཀི་འཇོག་གི་ད་ཚོ། རེད། ཨོ་ལེ་ད་ལམ་ནས་བྱུང་ནོ་གི་ཁིར་གི་ལམ་འདྲ་ར། འདིའི་སྐོར་འདི་དུ་ནོ་གི་ཁིར་གི་ངག་རྒྱུན་ན་ཡང་འབྲེལ་ད་ནི། རེད། དུ་མོ་རེད། རེད། ད་ད་ཡོད་སོང་འདི། འོ་ཟེར་ཉིན་ན་གྲང་མོ་ཡ་ར་བ་སོང་ན་འདི་གི་མཚོ་བྱང་ཁུལ་གི་ཁུ་ཐོག་ད་ཧ་ན་ཙི་ག་ཟིག་སོང་ན་རིག་འདུག་ནི་རེད། ཡིན་ཚ་འདི་འོ་ཟེར་ཉིན་ན་མདའ་བཞི་རྫོང་གི་རྫོང་ཐོག་རེད། འགྱོ་སོ་གི་ལམ་ཁ་ཏག་ཏག་འདི་ན་ད་འདི་སྦྲུལ་ནག་ཐུར་རྒྱུག་ཟེར་གོ་གི་ས་ཆ་འདི་གི་ད་འདི་གི་དེ་ན་སྦྲུལ་གི་ཁ་ཡིན་ཟེར་གོ་གི་ཀ་མགོ་འདི་གི་ཁ་གདང་གི་ད་འོ་ནི་རེད། བ་གི་གཉིས་ཀི་དེ་ནི་ར་ལེན་ཡིན་འགྲོ་གི་འདི་དག་འདི་ད་སྔོན་ཆད་ཡིན་གྱི་ན་གླིང་གེ་སར་རྒྱལ་པོ་ཧོར་འདི་གི་འགྱོ་བོ་དེ་ལམ་འདྲ་བྱུང་ནོ་ནང་གི་གཅིག་རེད་གི། ད་ཅི་ཡར་རི་གོང་གི་པར་སྐྲུན་བྱས་ནོ་འདི་གི་སྲིན་མོ་གན་རྐྱལ་དུ་ཉལ་བ་རེད། དེ་ར་ཡིན་ན་མགོ་དང་བཅས་པ་འདི་གི་ལུས་དང་བཅས་པ་གི་འདི་གི་གན་རྐྱལ་དུ་ཉལ་བ་ནོ་གི་ཚུལ་དུ་ཡོད་གི། འོ་ཆེ་འདི་གི་བལྟས་ན་རིག་གི། འདི་ཡིན་གྱི་ན་ད་སྦྲ་ནག་ཐུར་རྒྱུག་ཁི་གི་ས་བཙན་པོ། སྔོན་ཆད་ཡིན་གྱི་ན་ར་འདི་ནས་ས་རྐོ་རྡོ་སློག་ཡེ་རེ་ནས་མྱི་བཟོ་ཤི་མྱོང་ནས་དེ་མོ། ཡང་ས་དགྲ་གནོན་རྒྱུ་གི་ཆེད་ར། འདི་ས་དགྲ་གནོན་དགོས་ནི་ཟིག་མཆོད་རྟེན་འདྲ་དུ་བཞེངས་ནོ་ཅུང་གི་མཆོད་རྟེན་སྒང་ཟོར་ར་ཟེར་ར་ཟིག་གི། ད་འདི་སྦྲུལ་གི་མགོ་གི་ཚིག་ད་འོ་གི་ཤེས་གི། ལུས་ཡིན་གྱི་ན་འདི་གི་ནང་གྱི་ན་ད་ཡ་ར་མི་རྒྱུ་འདི་ཁི་གི་སྦྲུལ་གི་ལུས་ར། དེ་ཡང་གྱི་ན་ཁུག་འདྲ་མོ་ད་འོ་གི། འདི་གི་ལུང་བ་ཆེན་པོ་འདི་གི་ཁུག་འདྲ་མོ་དགུ་འོ་གི། དེ་ཡིན་གྱི་ན་སྔོན་ཆད་གེ་སར་རྒྱལ་པོ་ཁོས་འདི་བཀོད་དུས་འདི་གི་གྲི་གི་སོར་རྒྱག་རེ་དུམ་བུ་དགུ་གི་བཏང་ནོ་གི་དེ་གི་ཤུལ་ཡིན་ཟེར་གོ་གི། སོང་ཕྱིན་ཆད་ལས་ན་སྔ་མ་ནས་རིག་གནས་འདི་དག་གོང་དུ་སྲུང་སྐྱོབ་ཡེད་ཀྱི་ཡིན་ན། འོ་ད་མི་རིགས་སུ་ཟིག་ཡིན་ནའི་ཚང་མ་ནས་ར། ད་ཀ་རྐང་གསུམ་གྱི་ཚོམ་བུ་མགོ་བརྩམས་མས། དཔེར་ན་བཟོ་རྒྱུ་ན་ཀ་ཡིག་ཡི་གེ་ལ་མི་རིགས་སུས་ཀྱང་ཀ་ཞེས་བརྗོད་ཟེར་བའི་དཔེ་བཞིན་དུ། ད་རིག་གནས་ཟིག་སྲུང་རྒྱུ་ཡིན་ནི་ཡིན་ན་ཀ་རྐང་གསུམ་གྱི་ཚོམ་བུ་ནས་མགོ་རྩོམ་དགོས། དེ་ནས་མགོ་བརྩམས་ནས་སོང་ན་ཡིན་ན་མིན་ན་ལྷ་སྐུ་ཟིག་ར། ད་གི་ད་ཨ་ལགས་ཟིག་ར། གཞན་པ་ཟིག་གི་ལ་ཁ་ན་ལོ་རྒྱུས་ཡོད་ནི་དེ་གཞན་པ་གི་ལ་ཁ་ན་ལོ་རྒྱུས་མེད་ནི་དེ་མོ་ཟིག་མ་རེད། དེ་ཡིན་དང་ན་ད་གང་སྲུང་སྐྱོབ་ཡེད་དགོས་གི་ཟེར་གྱི་ན་ད་རང་རང་གི་བཟོ་རྒྱུ་ན་ས་གནས་གི་ལ་ཁ་ན། ས་གི་དབྱིབས་གི་ལ་ཁ་ན་ཐག་བཅད་ལོ་ནོ་འདི་དག་གོ་འདི་ད་སྲུང་སྐྱོབ་ཡེད་ཀྱི་ད་གཙོ་བོ་ཟིག་རེད། ཡང་སྙིང་བསམ་ན། གནས་སྐབས་ཀྱི་དཔལ་འབྱོར་ལེགས་འབུལ་ནི་རང་གི་འཚོ་བའི་ཆ་རྐྱེན་ཇེ་བཟང་ལ་འགྲོ་བའི་མཐུན་རྐྱེན་ལས་མ་འདས་ཤིང་། རང་གི་སྲོལ་རྒྱུན་རིག་གནས་དང་དེའི་རྟེན་གཞི་རྩ་ཆེན་དེ་དག་ནི་མི་རབས་ནས་མི་རབས་ཀྱི་ཁ་གསོ་རྟེན་དང་སེམས་ཀྱི་རྟེན་ས་ཡིན། ས་གནས་རིག་གནས་སྲུང་སྐྱོང་དང་ས་གནས་རིག་གནས་གཅེས་འཛིན། ས་གནས་རིག་གནས་ལ་བརྩི་མཐོང་བྱེད་རྒྱུ་ནི་དཔལ་འབྱོར་གསར་གཏོད་ཀྱི་ལས་གཞི་ས་ཁྱབ་རྡོ་ཁྱབ་ཡིན་པའི་དུས་འདིར་ཤིན་ཏུ་ནས་ཀྱང་གལ་ཆེ་བར་སེམས་སོ། རེད། བརྙན་འཕྲིན་འདི་གི་ལྟ་མཁན་ལྷན་རྒྱས། ད་ང་ཚོ་ནི་ཉི་མ་གསུམ་གི་རིང་ང་རྨ་འབྲས་རླབས་ཀྱི་ཟེགས་མ་ཡིན་གྱི་ན་འདི་གི་མཚོ་སྔོན་ཞིང་ཆེན་གེ་སར་ཞིབ་འཇུག་ཁང་གི་མྱི་སྣ་དང་མཉམ་དུ། ད་འུ་ཚོ་ཡིན་གྱི་ན་དམངས་ཁྲོད་ལ་འདི་གི་ངག་རྒྱུན་རིག་གནས་གི་འདི་གི་རྟེན་གཞི་ཚང་མ་འདི་གི་འཚོལ་བསྡུ་གི་ཚུལ་དུ་ང་ཚོ་ཅིག་ཡོང་ནི་རེད། ད་ཉི་མ་འདི་གི་ཉི་མ་ཐུང་ཐུང་གི་དུས་ཡུན་ཐུང་ཐུང་གི་ཉི་མ་གསུམ་གི་རིང་ང་ང་ཚོ་འདི་ཡི་སྐོར་ར་ཟིག་རྒྱབ་ན་གོང་གི་འདི་གི་རྐང་ཚ་གི་འདི་གི་གྲྭ་སོག་དགོན་པ་ནས་ཡོད་ལེ། འདི་གི་མདའ་བཞི་གི་འུ་ཚོ་ཡིན་ན་མདའ་བཞི་སྡེ་བ་ལ་སོགས་པ། ད་འདི་མདའ་བཞི་རྫོང་གི་འདི་གི་མཐའ་སྐོར་ལ་སོགས་པ་ད་བོ་མང་ཟིག་འགྱོ་མ་ཐུབ་ནི་རེད་དྲ་ར། འདི་དང་འདིའི་ནང་གི་ང་ཚོ་ཡིན་ན་སི་ཏུ་ཀ་རི་འོ་ན་གེ་སར་རིག་གནས་གི་ངག་རྒྱུན་དང་འབྲེལ་བའི་འདི་གི་རྟེན་གཞི་རྩ་ཡི་སོང་ནི་རེད་དྲ་ར། ངོ་མ་གི་ལག་མྱོང་ལག་ཡོང་མི་ཉུང་བ་ཟིག་ཡོད་གི། འདི་དང་འདི་བཞིན་དུ་འུ་ཆོ་བོད་ཁུལ་ན་ད་གེ་སར་རིག་གནས་ཡིན་ན་ར་ཆོག་གི། ངག་རྒྱུན་རིག་གནས་དང་འབྲེལ་བའི་རྟེན་གཞི་མེད་ས་ཟིག་མེད་གི། འདི་ཡིན་ན་རིག་གནས་གསོན་པོ་ཏག་ཏག་རེད། ད་འདི་གི་ལོ་རྒྱུས་ག་བལྟས་ན་ཅིག་དུས་འབུར་ཟིག་ར། ད་རྡོ་ལོག་ཟིག་ཡང་ན་བྲག་སྣ་ཟིག་དེ་མོ་ཙམ་ཟིག་རེད་དྲ་ར། དེ་གི་རྒྱུ་མཚན་བཤད་རེ་སོང་ན་ལོ་རྒྱུས་དང་ཡང་ན་ངག་རྒྱུན་དང་དེ་གི་འདི་གི་གཏམ་རྒྱུད་གི་གོ་རིམ་ཚང་མ་འཕྲོད་ལས་ངོ་མ་ཧ་ངོ་མ་ངོ་འདྲ་མོ་འཕྲོད་ལས་ཡོད་ཆོག་གི། དེ་ལྟ་ན་འདི་ལྟ་བུ་གི་འདི་གི་འུ་ཆོ་ཡིན་གྱི་ན་ངག་ཐོག་ལ་གནས་པའི་རིག་གནས། ཡིག་ཐོག་ལ་གནས་པའི་རིག་གནས། ད་འདི་ལྟ་བུ་ཡིན་གྱི་ན་འུ་ཚོ་ནི་འཇིག་རྟེན་གི་བཀོད་པ་ལ་གནས་པའི་རིག་གནས་རེད། འདི་ཡིན་གྱི་ན་ཁུ་གི་རིག་གནས་གི་རྟེན་གཞི་བརྟན་པོ་རེད། བརྟན་པོ་རེད་དྲ་ར། འུ་ཆོ་རང་གི་འུ་ཆོ་མྱི་ཚང་མ་གི་རྒན་རབས་ཚང་མ་གི་ཤེས་ནོ་གི་གྲངས་ཤིག་ནས་འུ་ཚོ་ཡིན་ན་མ་ར་རྒྱུན་མ་ཐུག་ན། རིག་གནས་བརྟན་པོ་འདི་དག་ཡང་རང་བཞིན་གྱི་གཏོར་བཤིག་ཐེབས་གོ་ས། མེད་བརླག་ཏུ་འགྲོ་གོ་ས་མང་གི། འདི་ལྟ་བུའི་ས་ཆ་གང་དང་གང་ཡིན་ན་ར་འདི་ལྟ་བུའི་འདི་གི་ཁྱད་མཚར་གྱི་ངག་རྒྱུན་དང་འབྲེལ་བའི་རིག་གནས་ཀྱི་རྟེན་གཞི་ཡོད་ན། འུ་ཚོ་ཡིན་ན་ཐད་ཀར་ང་ཚོ་རྨ་འབྲས་རླབས་ཀྱི་ཟེགས་མའི་ལེ་ཚན་ན་ཐད་ཀར་འབྲེལ་གཏུག་ཡེད་ན་ཆོག་ང་ཚོའི་འབྲེལ་གཏུག་གི་ཁ་པར་ཨང་གྲངས་ཐིག་971།